དེ་རྣམ་པ་ཚོ་དང་པོ་ཨིད་ལི་དང་དེ་སྟོན་རོགས། ཨིད་ལི། ཨིད་ལི་ཞིག་སྟོན་མ་རེད། རྣམ་པ་ཚོ་ནས་སའུཐ་གི་ག་རེ་མིན་ཨིད་ལི་ཟེར་ད་འབྲས་བཟོ་རྒྱུ་རེད་ཤག་དེ་ཤག་འབྲས་བཟོ་རྒྱུ། གཅིག་ཝ་ར་ལ་ཡོད་སུ་ཇི་བཟོ་རྒྱུ། སུ་ཇི་རེད་ཤག་སུ་ཇི་བཟོ་རྒྱུ། ཨོ་དེ་སུ་ཤག་ད། ད་ད་ལྟ་དེ་ལེཊ་ཆགས་སོང་བ་ཅིག་ད་ལྟ་བྲེག་ཕ་སི་ཆུ་ཚོད་ཕལ་ཆེར་11་30་རེད་ཟེར། འོ་དེ་འདྲ་རེད་ཤག་ད་དེ་ནང་དེ་གཉིད་ཤོར་སོང་བ། དེ་དང་པོ་དེ་ཕྱི་པོ་བསྡད་པ་དེ་དེ་གཉིད་ཤོར་སོང་བ། དེ་འདི་ད་རེས་རྣམ་པ་ཚོར་ད་ངས་སྟོན་ཡས་མཁན་མེད་པ། ད་ཨིད་ལི་དེ་སྟོན་ཡིན། ཨིད་ལི་ཟ་དུས་ག་འདྲ་ཟ་གི་ལྟ་རོགས། Yeah, joke, you know. འོ་དེ་ཨིད་ལི་ཨིད་ལི་སོབ་སོབ་ཡག་པོ་འདུག་ཐུ་མ་ལ་སྤྲད་ཅིག་བྱས་ལག་པས་ཟ་འདི་ཞིམ་པོ་འདུག་བསམ་ཤེས་གཏོང་། ད་འདི་ཟ་སར་ག་བ་རེད་ཟེར་རྣམ་པ་ཚོ་ཞུས་པ་ཡིན་ན། མ་སུ་བེལ་ཀུ་པི་རེད། ཀ་ན་ཌ་ཡ། རེད་པ། རྣམ་པ་ཚོ་མཁྱེན་གྱི་རེད་པ། ཊི་བེཊ་སེ་ཊལ་མེན་ཊི་བེལ་ཀུ་པི། འོ་འདི་བེལ་ཀུ་པི་ད་སྤྱིར་བཏང་གི་དེ་ཧ་ལམ་ང་ཚོ་ཟ་ས་ཟ་བསྡད་ཡོད་ཅིག་འདུག་ཟ་ཟ་བསྡད་ཡོད་འདུག་ང་ད་ནི་འོ་འདི་སྤྱིར་བཏང་གི་དྲག་ཤོས་དྲག་ཤོས་རེད་འདུག་ད་མ་ཟད་ད་ལྟ་བེལ་ཀུ་པི་མི་མང་ནང་ནས་ཟ་ས་ཡག་ཤོས་དྲག་ཤོས་རེད། ཁ་ལག་དང་ག་ཅི་ཡིན་ནའི་དེ་གཙང་མ་ཙམ་འོ་བཟོས་ཡོད་འདུག་འོ་དེ་འདྲ་དྲག་ཤོས་རེད། ད་འདི་རྒྱ་གར་ཐོག་ནས་བཟོས་ཡ་ཞིག་རེད། དེ་ཁོ་རང་ཚོ་མཁས་པ་ཞིག་དང་ང་ཚོ་བོད་བཟོས་ན་ཅི་ཞིག་ཅི་མ་ཅི་མ་འགྲིག་གི་འདྲ་བོ་ཞིག་དང་བསམ་བློ་ཏག་ཏག་མི་ལྡན་གི་འདྲ་ཞིག་དང་། ཁོ་ཚོས་བཟོས་པའི་ནང་གི་འབྲས་ལ་ཨིད་ལི་རེ་བཟོས་པ་དང་ཡང་ཕྱི་ནང་གི་འདི་ན་ཅཊ་ནི་དེ་ཚོ་མ་ས་ལ་དང་ག་རེ་བླུགས་ན་ཅིག་ཡང་ཁོ་རང་ཚོ་བླུགས་དང་ང་ཚོ་འདི་བཞག་ཧ་མ་བ། ང་ཚོ་ཁ་ཤས་ཟ་མཁན་དེ་འདྲ་ད་ཡོད་དེ་ཡིན་ནའི་ད་དེ་ག་ཏག་ཏག་བཟོས་ཐུབ་མི་འདུག་ཡང་མི་ཤེས། ཁོ་ཚོ་ནི་ཞིག་བྲོ་བ་བརྗོད་དང་བཟོ་སྟངས་ཤིག་འོ་དེ་ག་བཏང་བ་དང་། འོ་དེ་ཡོད་དུས་སམ་བར། ད་ང་རྨོངས་ཟ་ཡོད་དུས། ང་དེ་དེ་ཅཊ་ནི་ཟ། ཅཊ་ནི་དེ་བེད་དེ། ད་གོ་ལ། ཅཊ་ནི་དེ་ཀོ་ཀོ་ནཊ་གི་བཟོས་པ། ཀོ་ཀོ་ནཊ་གི་བཟོས། ཅཊ་ནི་དཔེ་ཞིམ་པོ་འདུག་ཀོ་ཀོ་ནཊ་ཅིག་དང་ཡང་གཟུགས་པོ་ལ་ཕན་ཐོགས་ལ་བསམ་བཏང་། ད་དེ་ཨིད་ལི་གཉིས་དང་ར། ཅཊ་ནི་དང་སམ་བར་ཟེར་མཉམ་དུ་དེ་ནས་ག་ཚོད་ཟ་དགོས་མ་ཕྱིན་པ་རེད། ཨིད་ལི་ཆེན་པོ་རེད། ཆུང་ཆུང་ཞེ་དྲག་ཡོད་མ་རེད། ཁོ་ཡ་ཀེམ་ལ་ཨ་ཙི། ཀེམ་ལ་ཅིག་ཡོད་རེད་བ། ཀེམ་ལ་ཅིག་ཡོད་རེད། ཨིད་ལི་ཆུང་ཆུང་རང་ཡག་པོ་ཆུང་ཆུང་ཞེ་རེད་བ། སྒོར་མོ་30། སྒོར་མོ་10་ལ་ཨིད་ལི་གསུམ་རེ་འདུག་བ། ཨིད་ལི་དེ་ཆུང་ཆུང་ཡོད་རེད། ཡང་ཕ་གི་ཡག་པོ་དེ་ཡོད་རེད། གཙང་མ་ཞེ་དྲག་མི་འདུག་འདི་དེ་གཙང་མ་རེད་འདུག་འདི་ཡོང་མ་རེད། ད་གཙང་མ་ཆུང་མི་འདུག་ཨ་ནི་ཞེ་དྲག་ཞིམ་པོ་ཞིག་མི་འདུག་བསམ་བཏང་བ། སེམས་ནས་ཟ་སྙིང་སེམས་ནས་ཅི་བཏང་ཕ་གི་སེམས་ནས་ཟ་སྙིང་འདོད་པ་ན་མིག་མཐོང་དུས་ཙམ་པ་ལ་བཟོ་སྟངས་དེ། ཅ་ལག་ག་རེ་དེ་ཚོགས་པོ་དེ་འདྲ་ཤ་དེ་འདྲ་གི་རེ་ཞིག་བཟོས་ཐ་ལེ་བཀྲུས་ན་མཐོང་རོགས། ཨ་འདི་ག་སྐད་སུ་སུ་གཟུགས་པོ་ལ་ན་ཚ་འདྲ་ཡོད་བསམ་འདི་གི་སེམས་ཁྲལ་རེད་འདུག་འདི་ཟ་སྙིང་འདོད་མི་འདུག་འདི་ལ་ད། ཁོ་རང་ནང་ལོགས་བཟོས་རྗེས་མ་མཐོང་ང་ཚོ་འདུག་ཟ་དེ་བས་ན་གཙང་མ་མཁྱེན་དགོས་ན་ནང་ལོགས་ག་རེ་བཟོས་ཡོད་ང་ཚོ་ལ་ཐུག་མ་རེད། ཡིན་ནའི་སྤྱིར་བཏང་གི་ཕ་ནས་ཚོ་ཁེངས་ཀྱི་གཙང་མ་ཞིག་མཁྱེན་འདི་ཡིན་སེམས་པའི་བདེ་བ་རེད་འདུག་སྐྱིད་པོ་རེད་འདུག་ད་མཐོང་མཐོང་བདེ་བ་འདི་རེད་ཚོགས་པོ་འདི་འདྲ་བཟོས་འདུག་མི་མཐོང་གི་འདུག་འདི་འདྲ་འདི་ཕེ་རེ་ཤི་ཕེ་རེ་ཤི་ལ་ཡིས་འདུག་ང་ཚོ་བོད་པའི་ཅིག་ལ་ཨ་ད་འདི་སྐྱོ་པོ་ཡིན་ན་ཁོང་ཚོ་ཁ་ལག་དཔེ་གཙང་མ་ཡག་པོ་རེད་ཟ་འདུག་གཙང་མ་མཁྱེན་མ་བཟོས་ཚོགས་པོ་འདི་འདྲ་གང་བཟོས་འདུག་འདི་གཙང་མ་མཁྱེན་མ་རེད་བསམ་འདུག་ད་འདི་ཐད་ལ་འདི་འདྲ་མ་རེད་ག་ཚོད་འཇུག་གི་རེད། འདི་ཡོང་གི་རེད་ཨ་འདི་འདྲ་ཡོད། དེ་ཁ་ཤས་ཧ་གོ་མི་འདུག་སྐྱོ་པོ་རེད་ཟེར། སྐྱོ་པོ་ཡིན་པས་ན། སྐྱོ་པོ་རེད་ཟེར། སྐྱོ་པོ་རེད་ཟ་ཅིག་གཙང་མ་མེད་པས་ན་ང་ཚོ་ན་ཚ་ང་ཚོ་འདྲ་རེད། རྗེས་ལ་པེ་ཤ་ང་ཚོ་སྤྲད་པ་ཞིག་རང་། སྨན་ཁང་ཕྱིན་པ་ནི་མ་རེད། གཙང་ས་ག་བ་ཡིན་ན་དེ་ཆོག་རང་བསམ་བློ་བཏང་འདུག་ཁོ་སྐྱོ་པོ་ཡིན་ན་གཙང་མ་བྱེད་བཞིན་དགོས་རང་། གཙང་མ་བྱེད་མ་ཤེས་ཀྱང་ཚོགས་པ་ཉིན་རྒྱ་བཟོས་དེ་བསྡད་པས་ཁོ་སྐྱོ་པོ་རེད་ལ་ང་ཚོ་དེ་ཟ་འགྲོ་ན་ང་ཚོ་ན་ཚ་ན་ཚ་སུས་སྤྲད་དེ་པེ་ཤ། ཁག་པོ་རེད་བ། ངས་བསམ་བཏང་པ་ན། སུའི་གཟུགས་པོ་དེ་སུས་སྐྱོ་སྐྱོ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་དང་མེད། རྒན་གོག་མ་ཤེས་ན་རྒན་གོག་ཆགས་མ་འདུག་ཁ་ཤས། ཟ་སྟངས་མ་ཤེས། བསྡད་སྟངས་མ་ཤེས། སེམས་པའི་སེམས་ཁྲལ་རྐྱང་རྐྱང་ཁྱེར། འདི་གི་ནང་འོ་རེད། ཁོང་ཚོ། ཨ་མ་རྒན་མ་ཡོང་ན་རྒན་འགྲོ་ལ། ཁོང་ཚོ། ཁ་ཤས་ལོ་30་དེ་འདྲ་ལོ་50་ལོ་60་ཙམ་དེ་འདྲ་ཆགས་ཀྱི་འདུག་ལོ་30་རེད་དེ་གཟུགས་པོ་ལྟ་དུས་ཙམ་པ། ཕྱི་ལོགས་ལུས་དེ་ཙམ་སྤོར་ཏོ་ཆགས་ཀྱི་འདུག་ད་དེ་སོ་སོས་བཟོ་རྒྱུ་རེད་ཡ། སེམས་ཁྲལ་རང་གིས་བཟོ་རྒྱུ་རེད། ཁ་ལག་ཟ་ནས་ཡག་པོ་ཆགས་ཡ་མ་རེད། ཁ་ལེན་ཆགས་ཡ་མ་རེད། དེ་སྨན་ཟ་ནས་ཆགས་ཡ་མ་རེད། སེམས་ཀྱི་སེམས་ཁྲལ་སྡུག་བསྔལ་དེ་ཤུགས་ཆེན་པོ་ཞིག་བསྡད་ཡོད་ན། མི། གང་ཅི་ནས་ཡར་རྒྱས་འགྲོ་ཡ་མ་རེད། ཡག་པོ་ཆགས་མ་རེད། ད་སེམས་ཀྱི་སྡུག་བསྔལ་དེ་ཁྱེར་ཞིང་ད་དུང་འདི་གར་སོ་སོ་འགྲོ་འཁྲབ་ཅིག་བྱས་པས་ན། ད་འགྲིག་གོ་རེད། ཧ་གོ་བསྡད་པས་ན་ཁོ་བདེ་བ་ཡོད་རེད། ཁོ་སོ་སོ་ལ་ཁོང་ཚོ། ཡ། ཨ་ན་གཅིག་ནས་མེད་མཉམ་དུ་ཟ། ཧ་གོ་བསྡད། སང་ཉིན་ག་ཟ་ཁ་ཡ་མ་རེད། སོ་སོ་ཡག་མ་ཤེས་རྒྱ་གར་དང་ག་རེ་ཡིན་ནའི་ཅིག་བྱས་དང་འགྲིག་གི་ཡོད་རེད། དངོས་གནས་ཡིན་གཅིག་མིན་གཅིག་ཆེན་པོ་ཞེ་དྲག་ཆགས་དགོས་གལ་ཡོད་མ་རེད། དངོས་གནས་བསམ་བཏང་མེད་ན། འོ་དེར་ད་མི་ཚེ་ཕྱི་ནང་ཟེར་དུས་ཙམ་པ་ལ་ནི་གཙང་སྦྲ་གཙང་མ་སོ་སོ་གཙང་སྦྲ་བྱེད་དགོས་ད་གལ་ཆེན་པོ་ཞེ་དྲག་རེད། སོ་སོའི་གཟུགས་པོ་སོ་སོས་སྐྱོབ་དགོས་ད་གལ་ཆེན་པོ་རེད། མི་ཡིས་ཁྱེད་རང་གཟུགས་པོ་སྐྱོབ་དགོས་རེད་ཞེས་མ་གཏོགས། འོ་དེ། འོ་དེ་ས་རྣམ་པ་ཚོ་ངས་ཞུ་ཡ་ད་ད་ཡིན་འདི་ཡིན་རེད། ཞལ་ལག་ཟན་ག་དུས་ནས་དུས་གསུམ་ཞལ་ལག་ཅོ་དེ་ཏག་ཏག་མཆོད་གནང་བ་དང་ནས། འདི་གི་གཟུགས་པོ་གཏུམ་མ་སྲིད། མཁྲེགས་པོ་ཡག་པོ་འདི་གི་རེད། ནས། ད་ཞལ་ལག་འདྲ་བོ་འདི་ཟ་མ་ཐུབ་ཅིག་ལྷག་ཁྱད་མཚར་འདི་འདྲ་བྱ་ཟེར་ན་གཟུགས་པོ་ཟ་གསོ་ཡ་སྐད་ཡོད་མ་རེད། གཟུགས་པོ་ཟ་ཁག་པོ་རེད། གཟུགས་པོ་གསོ་ཡ་ལ་ཞལ་ལག་ཡག་པོ་མཆོད་གནང་བ་དང་པ་ག་རེ་ནས། མོས་ལ་ཞལ་ལག་རེད། ཞལ་ལག་ཏག་ཏག་ཡག་པོ་ཞིག་མཆོད་ཐུབ་པ་ཡིན་ན། འདི་མེ་ཌི་སིན་སྨན་རེད་བ། འོ་འདུག་སེ་ད། ཡིན་ནའི་ཇི་ལྟར་མ་ས་ལ་འདྲ་བོ་དེ་ཞེ་དྲག་མཆོད་རྒྱུ་མིན་ན་མ་སོང་། ང་ཚོ་བོད་པ་ན་ཡ་ཤུགས་ཆེ་ལ་མ་ས་ལ་དེ་ཤུགས་ཆེན་པོ་ཞིག་མཆོད་ཀྱི་འདུག་ཨ། འོ་མ་ས་ལ་དེ་ཞེ་དྲག་ན་འོ་རེད། མཚམས་མཚམས་ཟ་བ་ད་སྤྱིར་བཏང་གི་ད་སྤྱིར་གྱི། སུས་འདིར་མཚམས་མཚམས་ཟ་ཉིན་ར་འདོད་ཅིག་ཨ་ཡ་ད་རེས་ཅིག་ཟ་ན་བསམ་དྲན་ཅིག་ཟ་ང་དེ་འདི་འདྲ་རེད། དེ་ཟ་ས་གལ་ཡོད་མ་རེད། ཡིན་ནའི་མུ་མཐུད་ནས་ཟ་ང་དེ་མི་འདུག་ཨ། དེ་དཔེ་གཟུགས་པོ་འཕྲོ་བརླག་བཏང་གི་འདུག་བསམ་བཏང་རེད། འོ་དེ་ཞུ་ཡ་རེད། བྱེད་སྟངས་ག་རེ་ན་ད་དེ་ད་ངས་ཟ་ས་ཞིག་འདུག་ཨ། འོ་འདི་མོ་ཧན་གྱི་ཟ་ཁང་རེད། དཔེ་མ་སྲིད་ཡག་པོ་འདུག་བྱེད་སྟངས་བསམ་བཏང་པས་ན་ང་ཚོ་བོད་པའི་ཤུགས་ཆེ་འགྲོ་གི་འདུག་ཆོས་ས་དེ་ད་ཕལ་ཆེར་ལོ་30་40་འགྲོ་གི་འདུག་དེ་ཟ་ཁང་རེད། སྔོན་མ་ཁང་པ་ག་འདྲ་ད་ཆ་ག་འདྲ་ཆགས་ཡིན་འདི་ཡང་ཁྱད་པར་འདུག་ཨ། བཟོས་ནས་འོ་འདི་ཞུ་ཡ། ད་ཚོ་ཨ་ནི་རྣམ་པ་ཚོ་ཚང་མ་ཁྱེད་རང་ཚོ་ད་ཞོགས་ཚ་མཆོད་ཚར་རྒྱུ་རེད། མཆོད་མ་ཚར་མེད་ན་ང་ཚོ་མཆོད་མི་འདུག་ཞལ་ལག་ཁྲིད་ལེ་རུ་ཞིག་དང་དུས་ཚོད་དེ། འོ་ལགས་སོ། ད་རེས་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཡ་ནི་གུས་པའི་བསྟན་འཛིན་རྡོ་རྗེ་སྐུ་མདུན་ལུགས་ཞུ་ཐུབ་བསྟན་ལགས་ཀྱི་བུ་ཨ་ནི་ལྷ་ས་གཞིས་གྲོང་རྙིང་པ་དང་པོ་སྦེལ་ཀོབ་ནས་རྣམ་པ་ཚོ་དེ་ཞིག་ད་ད་རེས་སྦེལ་ཀོབ་ནས་ཨིཌ་ལི་ཟ་ས་དེ་སླེབས་བྱས་དེ་ལས་དེ་ངས་དེ་ཁ་ལག་གི་ཐོག་ལ་ནི་གནས་ཚུལ་དེ་ཞུས་པ་ཡིན། འདི་ཐོག་ལ་སའིཌ་ལ་ནི་སྐད་ཆ་ཟ་ཚུལ་ཁ་ཤས་ཀྱང་མཉམ་ཞུས་པ་ཡིན། འདི་རྣམ་པ་ཚོ་སྐྱིད་པོ་དང་བདེ་པོ་བྱུང་བ་ཡིན་ན་སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་གནང་ཞུ་ཡས། སབ་སི་ཀ་རའིབ་དང་ཡུ་ཊུབ་དང་ཨིན་སི་ཊ་གྷ་རམ། ཨིན་སི་ཊ་གྷ་རམ་ངའི་དེ་རེད། བསྟན་རྡོར61631། ཨ་ནི་ཡུ་ཊུབ་ཌོག་ཊར་དཀར་པོ་ཆེ་ནལ། ལགས་སོ། ད་རེད། གུས་པའི་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་ང་ལ་ཕྱག་རོགས་གནང་བ་མི་ཚང་མ་ལ་ངས་གུས་པའི་བསྟན་འཛིན་རྡོ་རྗེ་ཡི་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་རེད། ཨ་ཀ་རེད། རྣམ་པ་ཚོ་ཚང་མ་ད་རེད། ཡང་བོད་སྐད་ཕེབས་ཤོག་ཨ། འཁྲབ་ཁ་ཡིན་ད། ང་ཚོ་ད་རེད། ད་རེད་ང་ཡོང་ད་རེད་ཡང་ངས། བསྡད་ཡོད་ད། ཆུ་རྒྱག་ཞིག་ཡོད་དེ་རེད་ཅིག་ཡོད་བ། ད་རེས་ངས་འདི་སའིཌ་འདི་ག་རེ་ཡོད་ཟེར་ན། རྐུབ་ཀྱི། ང་ཚོ་གི་ཞེ་རྐུབ་ཡོད་ར་རྐུབ་ཀྱི། འོ་འདི་རྐུབ་ཀྱི་བམ་སི་ངས་བལྟས་སུ་ཡོད་ཡིན་ན་ང་ཚོ་བམ་སི་ག་རེ་ཡོད་འདི་ཟེར་འདི། ཡ་ཡ་ཉིན་ཅིག་ཨང་ཀལ་ལ་ང་རང་ཚོ་ཨན་ཊི་དང་ཨ་མ་ལགས་ཚོ་ལ་སྐྱིད་པོ་བཟོས་ཡོད་པ། འོ་འདི་ད་ཕེབས་ཤོག་ཨ་རྣམ་པ་ཚོ། ཇི་ལི་མ་ཐེབས་པ་ཅིག་ང་ཆུ་ཚོད་7་དེ་ཆ་ཆུ་ཚོད་8་པ་ལ་ང་འགྲོ་གི་རེད་ད། འོ་འདི་བྱེད་དགོས་ད། ཡ་རྣམ་པ་ཚོ་ངས་ཕེབས་མི་འདུག་ཡང་རྗེས་ལ་རྡོག་རྡོག་བསྡད་མི་འདུག་ཟེར་དེ་ནས་ཁྱེད་རང་ཚོ་ཕྲུ་གུར་དང་ང་ཆུ་ཚོད་7་པ་ལ་སླེབས་ཚར་གི་རེད། 8་པ་ལ་འགྲོ་གི་རེད་ད། ཆུ་ཚོད་1་ཆ་ག་ཡོད་རེད་བ། འདི་ལ་གཞས་ག་རེ་བཏང་ཡ་འདི་འདི་འཁྲབ་རེད། ཨ་ནི་ལོག་རེད། འོ་ད་ག་རེད་ད། རྣམ་པ་ཚོ་ཚང་མ་ཆུ་ཚོད་7་པ་ལ་ཡ་ཕེབས་ཚར་བ་བྱས་ཏེ་6་དང་ཕྱེད་ཀ་ནང་ལོགས་ལ་8་པའི་ནང་ལོགས་ཕེབས་ཚར་བ་གནང་རོགས་ཞེས་མ་ཤེས། ཨ་ནི་རྡོག་རྡོག་གི་ཆོབ་ཏུ་མཐོང་མ་ད། ཨོ་འདི་བཤད་ད། ཨ་ལ་ཐ་མ་དེ་ལ་ངས་ད། ངས་གི་ཡོད་ན་མེད་ན་གི་ངའི་ཌིས་པོ་གི་མི་ཤེས་དེ་ཅིག་གང་འོ་ཡ། ད་ངས་ཡོད་ན་འདི་ང་རྔན་པ་སྤྲད་ཡོད་ད་ཉན་ཅན། ང་ད་འདི་ཕྱི་རྒྱལ་ལ་ཡོད་རེད་ཉན་ཅན། འདི་མི་ཤེས་དེ་སུས་སྤྲད་ཟེར་ན། ང་ད་འདི་ཕུན་ཚོགས་སྒྲོལ་མ་སྤྲད་ཀྱི་རེད། ཨོ་སི་ཀྲི་ལི་ཡ་ལ་ཡོད་རེད་ཉན་ཅན། མོ་རང་དཔེ་ཡག་པོ་ཡོད། ང་རང་ངའི་གཞས་དེ་ཚོ་དཔེ་དགའ་པོ་བྱེད་ཀྱི་རེད། མོ་རང་གི་སབ་སི་ཀ་རའིབ་དེ་འདྲ་བྱས་མང་པོ་ཅིག་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་དགའ་པོ་བྱུང་མེད། ད་རེས་ཡིན་ན་མེད། སྤུན་ཀྱག་འགྲོ་བ་མར་ཁྱེད་ཀྱི་ཧ་གོ་མ་ཐེ་འགྲོ་ན་མཐོང་མ་ཙམ་གྱིས་ད་ཚོ་ང་ལ་དགའ་པོ་བྱེད་བྱེད་དེ་འདྲ་བྱས་ན་ང་ལ་རྔན་པ་དེ་འདྲ་གནང་བ་རེད། དེ་གནང་མ་ཟད་ཁྱེད་རང་གི་ཌོ་ལར་ཐེངས་མ་གསུམ་རེ་བཏང་ན་སོང་ཐུགས་རྗེ་ཆེ་གནང་ཞུ་ཡ། འོ་ད་རེད། ཨོ་སི་ཀྲི་ལི་ཡ་ལ་ཡོད་ད། འོ་དེ། ཨ་ནི་སྤྱིར་བཏང་གི་སུད་སི་ནས་འཕྲིན་ལས་ཀྱི་འདུག་སེ་རྔན་པ་གནང་བ་རེད། སུས་གོ་ར་ཞིག་གནང་ཞེས་ཚུར་གོ་ཟེར་ཏེ་མ་ལེ་ནི། རྒྱ་གར་པེ་ཤ་རེ་གནང་བ་འོ་དེ། འོ་འདུག་སེ་གནང་བ་རེད། འདི་ཐུགས་རྗེ་ཆེ་གནང་ཞུ་ཡིན། འདི་མ་ཟད་མ་གཏོགས་ཁ་ཤས་གནང་ཡ་ལྷག་རྒྱུ་དེ་འདྲ་ཁ་ཤས་ཡོད། འདི་ཚོ་ཕུལ་གི་ཡོད། འདི་ད་རྡོག་རྡོག་ལ་ཡ་གཅིག་སྤྲད་ཞུ་ཡ་ཅིག་རེད་བ། འདི་ཚོ་མ་བརྗེད་པ་གནང་རོགས་གནང་ཞུ་ཡིན། ངས་ད་ལྟ་འདི་སྒུག་བསྡད་ཡོད། ལོ་གསར་ཉིན་ལ་ཁྱེད་རང་ཚོ་ཡང་ གཅིག་རྡོག་རྡོག་སྙིང་རྗེ་རྡོག་རྡོག་གཅིག་ཡིན་ད་གཉིས་ཡིན་ད་གཉིས་གསུམ་ཡིན་ད་ལབ་ཡ་ཅིག་རེད་བ། འདི་ཚད་དེ་བསྟན་རོགས་ཞེས་གསུངས་ཡ་ཡིན། གཞས་ཀྱི་གསུང་བ་དེ་ཚད་དེ་བསྟན་རོགས་གནང་ཞུ་ཡ་ཡིན། འདི་ནི་ངའི་སྒུག་པ་བྱས་ཁྱེད་རང་ཚོ་ཁ་ནས་ལབ་པ་བྱས་མ་གི་ལས་ནི་གད་སྐད་མི་སྟོང་པ་བྱས་ནས་དཔེ་བསགས་པ་རེད་བ། ཨ་ནི་མ་རེད། ང་རང་ལས་ར་གི་རེད་བསམ་ཡ་སྒུག་དེ་ང་འདི་ངོ་ཐབས་ཚ་ཡ་འདི་ཕ་ཚ་ར་སྤྲད་ངས་འདི་ངོ་ཚ་ཡ་འགྲོ་ཆ་གར་དང་ཐུག་ན། ཐུག་པ་ནས་འདུག་པ་ལ་ཟ་ཡ་ང་དགའ་གི་རེད་བ། ཨོ་ད་ངས་སྙེ་མ་གསུང་བཤད་གནང་བཞག་པ་དེ་གི་འདི་དེ་ལི་ད་ཟ་ཅི་ར་ང་ཡིན་ནས་སུས་ནས་འདོད་པ་ཡོད་ར་ཅིག་ང་ད་ལྟར་ཅིག་ར་གི་རེད་ཡ་བསམ་ནས་ཕྱི་ལོགས་ཅིག་ཕེབས་པ་ད་མོ་རང་ཅིག་ཡིད་ར་ཟ་ཅེ་སེམས་པ་ལ་དགའ་སྣང་རེ་བྱོས་ར། ད་དེ་སྟོང་པ་རེ་ལོག་འགྲོ་ན་སྐྱིད་པོ་ཡོད་མ་རེད་བ། ཡ་ནི་བསམ་ཚུལ་མ་ཨོ་ད་ཁོང་ཚོ་སེམས་ཐེ་སྒྲོན་ལ་འདི་འདྲ་གསུངས་ཏེ་ད་དེ་རིང་ཡང་ཅིག་ཁྱེད་ཡ་མེད་རེ་བཏང་ཁྱེད་སྐད་ཆ་གསུངས་ཏེ་ག་རེ་ན་བསམ་ཡ་མོ་དྲན་པ་བརྗེད་མེད་ན་བསམ་ཡ་བྱོས་བ། དྲན་པ་དེ་བརྗེད་ཡ་གལ་ཡོད་མ་རེད། ཡིན་ནའི་ཡ་ཡོང་སྲིད་ར་ལབ་མ་གཏོགས་གལ་མ་རེད་བ། མ་རེད་རྣམ་པ་ཚོ། འོ་འདི་ཞུས་པ། ཨ་ནི། གལ་སྲིད་ང་ལ་རོགས་པ་གནང་མཁན་དེ་འདྲ་ཡོད་པ་ན་དང་པོ་ཕ་ནས་ཡོད་དུས་ཁོ་ར་གྲ་སྒྲིག་གནང་རོགས་ཞེས་ཞུ་ཡས་དང་། ངས་ཁྱེད་རང་ཚོ་འདི་ཕྱག་དེ་འདུག་སེ་གནང་དེ་ངས་འདི་འདུག་སེ་འཁྲབ་ཀྱི་འདུག་སེ་ལེན་ཡ་རེ་ཞུ་བ། ཡ་ཡ་སྐུ་ཚེ་ཞུས་དང་དཔེ་སྐྱིད་པོ་བྱུང་ནས་ཁྱེད་རང་ཚོ་འདི་གསུངས་པ་ཙམ་གྱིས་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ད་ག་རེ་ཡིན་ནའི་མིན་ནའི་ཅི་དང་འདི་གཉིས་རང་ད་ང་རང་། དཀོན་མཆོག་སྙིང་རྗེ་ལེགས་བཤད་ལ་རང་བྱས་པའི་ཁོ་རང་གི་དངུལ་ཐེངས་མ་གཉིས་གསུམ་ཅིག་ང་ལ་གནང་ཟེར་བ། ཁོ་རང་སྤུན་ཀྱག་ཚོ་མཉམ་དུ་ལ་དངུལ་བཏང་བྱས་འདུག་སེ་ང་ལ་བསྟན་ན་ཟེར་བ། དཀོན་མཆོག་ང་བལྟས་ཟེར་དཀའ་ངལ་ཞིག་ག་ལ་ཡོད་དུས་ངས་དེ་ཐད་གྲོན་ན་ཅི་ནས་གནས་ཚུལ་ར་བཤད་ཡོད་དུས་ཙམ་པ་ལ་ཁོ་རང་ལམ་སང་སྒོར་མོ་5000་དང་6000་དང་དེ་འདྲ་སྤྲད་གནང་ཟེར་བ། ཐུགས་རྗེ་ཆེ་གནང་ཞུ་ཡས། འུ་ནས་དཔེ་མི་སྲིད་པ་ཞིག་དེ་ཁོ་རང་ད་ལྟ་དེ་སྐུ་མཆེད་རབ་ཏུ་ཁོ་རང་བསྡད་ཡོད་ད། སྐུ་མཆེད་ཚོ་ཁོ་རང་གྲོགས་མོ་ཡིན་དེ་ང་ཞིག་ང་དེ་སྐད་གྲོགས་མོ་དེ་སྐུ་མཆེད་ཡིན་པ་དེ་སྐུ་མཆེད་གྲོགས་མོ་ག་རེ་ཡིན་པ་ངས་ཞེ་དྲག་ཧ་གོ་མེད་རོགས། ཡིན་ནའི་ཨ་ནི་ཨ་ཅག་མོ་རང་གི་དེ་ང་ལ་སྐྱེས་སྐར་ལས་ཟེར་བ་དེ་མོ་རང་ག་བ་རེད་ཟེར་ཉི་མ་ཕོ་རེ་ནས་ཞུ་རེ་སྙིང་རྗེ་དཔེ་སེམས་པ་བཟང་པོ་ཐུགས་སྨོན་ཡག་པོ་བྱོས་རེད། གང་ལས་རྗེས་སུ་ཐ་མ་ན་ཞུ་བ་ཞི་ཁྲོ་རྙིང་པ་བེ་ལ་ཀུ་པེ་དང་པོ། ཁང་ཀླད་རྙིང་པ་ནས་དེ་ལ་ཞུ་བ་རེད། ཞི་ཁྲོ་རྙིང་པ་ཁང་ཀླད་དང་པོ་བེ་ལ་ཀུ་པེ། འོ་དེ་ལ་མོ་རང་ས་ཆ་རེད། དེ་ན་ལ་མོ་རང་ད་ལྷོད་ལྷོད་བྱོས་ནས་ད་ཞུ་དེ་རུང་ནས་ཉི་མ་ཕོ་བྲེ་ནས་རེད། འོ་ནས་དམག་མི་རེད། ད་ང་ཚོའི་དམག་མི་རེད་བ། དེ་ནས་བཞིན་མོ་རང་ཁ་ནས་དངུལ་དུ་སྤྲད་ན་སྤྲད་ལབ་པ་ནི་ལམ་སང་མོ་རང་ཕེབས་ཡོང་གི་འདུག་ནས་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡོད་ནས་ཁོ་རང་ནས་ཡིན་གཅིག་མིན་གཅིག་ཡར་མར་གསུང་རོགས་གནང་ཞུ་ཡོད་ནས། ཐུགས་རྗེ་ཆེ་གནང་ལགས་པོ་ཞིག་འོ་དེ་ངས་འོ་རང་ལ་ཞུས་བཞག་ཡོད། ཐུགས་རྗེ་ཆེ་གནང་། ད་རུང་ཡིན་ནའི་དཀོན་མཆོག་ཁྱེད་རང་ཚོ་ག་འདྲ་མོ་ག་འདྲ་བྱས་ན་བོད་པའི་ཕྱག་ལས་གནང་བསྡད་ཡོད་དེ་ཕྱག་ལས་ཡག་པོ་སྒྲུབ་པ་དང་ཡག་པོ་འདྲ་བ་ཕྱག་ལས་ག་བ་ཞིག་འཛིན་སྐྱོང་གནང་བས་ན་དེ་ཡག་པོ་ཡོང་བ་ཤོག་ཟེར་སྨོན་ལམ་ཡོད། དེ་སྦྱིན་བདག་སུ་ཡིན་ན་ཡག་པོ་གནང་རོགས། ཡག་པོ་རག་ཡ་གི་དེ་འདི་གི་ཐོག་ལ་ཡང་ངེད་ཀྱི་རྒན་པོ་ཚེ་ཚེ་གི་ཐོག་ནས་རག་ཡ་གི་སྨོན་ལམ་ཡོད་ཞུ་ཡ། ཁྱེད་རང་ཚོ་ལས་ཀ་ག་བ་ཚད་པ་ཡིན་ན་ད་ག་ནང་བཞིན་གྱི་ངའི་སྨོན་ལམ་འདི་ལ་ཁྱེད་རང་ཚོ་ལས་ཀ་དེ་དཔེ་མ་སྲིད་ཡག་པོ་རག་གི་རེད། ཞུ་ཡ་དང་ང་རང་གི་འདི་ཐོག་ལ་ཡང་ད་ནི་བོད་པའི་ད་ལྟ་ང་ཚོ་མཆོད་རྟེན་འདི་ཡོད་རེད་བ། མི་དགེ་འདུན་མཆོད་རྟེན་ཕྱིན་རེད་བ། གང་མང་མང་སྨོན་ལམ་རྒྱག་ཡོད་དཀོན་མཆོག་ང་རང་གི་རག་ཡག་པོ་གནང་མཁན་དེ་ཚང་མ་རུག་རུག་བཟོས་ནས་ང་རང་གི་ཕེ་མི་ལི་སྤུ་གུ་དང་ནི་ཚང་མ་སྨོན་ལམ་རྒྱག་རྒྱུ་ཚང་མ་མཉམ་དུ་ལ་ཁྱེད་རང་ཚོའི་མིང་དང་ཚང་མ་འདུག་དུས་ནས་རྒྱབ་བཞག་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་ཡ་ད་ལྟ་གཅིག་ཞུ་ཡས་བརྗེད་ཤག་ར། ཐེངས་མ་གཅིག་གང་ཡིན་ཟེར་ན། ད་ང་རང་གི་འཁྲབ་སྟོན་ལ་དགའ་པོ་ཞུ་ར་མོ་བ་ད་ཨ་རི་ནས་རེད། ཕལ་ཆེར་ཨ་རི་རེད། ཨ་རི་ཕལ་ཆེར་མི་ནི་སོ་ཊ་ནས་ཅིག་ཡིན་ས་རེད། ཕལ་ཆེར་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ད་ལྟ་བློ་བཟང་ལགས་ལ་མོ་རང་གི་དེ་ཞིག་བསྐུར་གནང་ཡིན་ལ་ས་མོ་བལ་འགྲོ་ཞིག་ད་དེ་དངོས་གནས་ཡིན་མིན་གང་ཤེས་ར། ད་ང་རང་བསམ་ཚུལ་ལ་ད་མོའི་ཁ་ནས་བསྐུར་གི་བཤད་ར་སེམས་པ་སྐྱིད་པོ་ཞུ་བྱུང་། ད་བསྐུར་མ་བསྐུར་ད་མོ་རང་ལ་བསྐུར་བ་ཉིན་ཅན། འདུག་སེ་ཨེ་པལ་ཡིན་ན་ཨེ་པལ་སིས་ཊམ་ཅིག་བསྐུར་དགོས་བསམ་ང་འདུག་ངས་མོ་རང་ཞུས་པ་ང་འདི་འདྲ་ཞིག་ཐད་གཏོང་བཟོ་ཡ་དང་འདི་འདྲ་ཡག་པོ་བཟོ་ཡ་ཁྱེད་རང་ལྟད་མོ་ཡག་པོ་ལྟ་ཡ་འདི་འདྲ་ཡིན་པ་ནི་ངེད་ཀྱི་ཆོབ་དང་འདི་ཡག་པོ་ལྟ་ཡ་ན་ང་ལ་མོ་བལ་ཡག་པོ་ཞིག་དགོས་ཀྱི་འདུག་ལབ་ཡོད་ར། འདུག་དེར་མོ་རང་ལམ་སང་དང་བླངས་བཟོས་སོང་། ཡ་ངས་སྤྲད་པ་སོང་མོ་བལ་ངས་བསྐུར་ར་གཞན་དག་ག་རེ་དགོས་ཡོད་སོང་། གཞན་དག་ད་གས་དགོས་ཡ་མི་འདུག་ལབ་ར། ངས་ནས་ཐུགས་རྗེ་ཆེ་ཡ་ནི་ཁྱེད་རང་གསུང་བ་ཚོ་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་ལབ་ར། ང་ལ་མོ་བལ་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ལབ་ཡ། ཨེ་པལ་དེ་གང་ཟེར་བེ་རེ་ཊི་ཡག་པོ་འདུག་ཨ། ལྟ་བ་ཡག་པོ་ཐེབས་ཡོད་ན་གཅིག་འཁྲབ་སྟོན་དང་ག་འཁྲབ་ཡོད་ན་མིས་ལྟ་དུས་ཙམ་པ་ལ་དཔེ་གཟི་བརྗིད་ཆེན་པོ་མཐོང་གི་འདུག་ཨ། མོ་བལ་དེ་ཨེ་པལ་ད་ལྟ་འདི་ལ་16་པྲོ་ལབ་ཀྱི་འདུག་ཨ། འོ་དེ་ཆེན་པོ་འདུག་ཨ། འདི་ག་ལ་བེ་རེ་ཊི་ཡག་པོ་བྱས། མི་ཕ་གི་གཟིགས་མཁན་ཅིག་ཡིན་པས་ན་ཁོ་དཔེ་མི་སྲིད་ལྟད་མོ་ཆེན་པོ་ཞིག་མཐོང་བསྡད་ཡོད་རེད་བ་ཉིན་ཅན། འོ་འདི་འདྲ་བསམ་གྱི་ད་ལྟ་ང་རང་མོ་བལ་དེ་ཇི་ལྟར་འདི་ཨོ་པོ་རེད་བ། ཨོ་པོ་7་རེ་ནོ་ལབ་དེ་རེད། ད་དེ་ལོ་གཅིག་གི་ཕྱེད་ཀ་ཙམ་འགྲོ་གི་འདུག་བ། ནས་ཁོ་ར་ཡག་པོ་ཡོད་ནས། ད་མོ་བལ་ཟེར་ཡ་ཡ་ཡ་ཆེར་འདི་ལོ་ལེ་དེ་ཁོ་དེས་མ་བེ་རེ་ཊི་ལ་ག་རེ་ནས་ཀྱི་སྐྱོར་སྐྱོར་འདུག་རེད་བ། འོ་དེ་དེ་ཡིན་ཙང་ངས་མོ་རང་ཞུས་པས་ང་ཨེ་པལ་ཅིག་གཞན་དག་པེ་ཤ་ད་གས་མོ་ལེ། གཞན་དག་ག་རེ་དགོས་ལ་ཟེར་གཞན་དག་གས་གས་ཅིག་མོ་ལེ་ནས་ཁྱོད་རང་འདི་གས་གས་གསུངས་པ་ཙམ་ང་དཔེ་མི་སྲིད་དགའ་པོ་བྱུང་ལེ། ཨེ་པལ་ཟེར་མཁན་ཇི་ལྟར་གོང་ཆེན་པོ་རེད་ལེ། ཁྱེད་རང་ཚོ་ཕ་གི་འདི་རྒྱ་གར་དུ་བ་གོང་ཆེན་པོ་རེད་ཤག་ལ་ནི་ཕ་གི་ལ་ད་ག་ནང་བཞིན་རེད་བ་རེད། ཨེ་པལ་ཅིག་ཌོ་ལར་1300་ཙམ་འགྲོ་གི་རེད་ལེ། དེ་འདྲ་ཞིག་འདུག་ད་དཔེ་མི་སྲིད་བཀའ་དྲིན་རེད་བ་རེད། ད་ལྟ་མོ་རང་སྤྲད་སྐུ་ནས་སྤྲད་པའི་ནས་སྤྲད་པར་བཏང་པར་ཡིན་པས་ན་དཔེ་གོང་ཆེན་པོ་རེད་བ་རེད། འོ་འདི་འདུག་འདི་ཐོག་ལ་ ང་རང་གསུང་བཤད་གནང་པ་དེ་ཡིས་ང་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། ད་རག་མ་རག་ད་ལྟ་ཕྱིན་དང་པོ་ལ་ཧ་གོ་རོགས། འདི་ནས་མོ་རང་ཡང་ཐད་གཏོང་ནང་བཅས་ཡོང་ཡ་མི་འདུག་ག་ཞིག་ད་ང་ག་དུས་ཅིག་ཕེབས་ན་བསམ་པའི་ང་རང་ཐད་གཏོང་ཡང་མ་ཞིག་སྐད་ཆ་དྲིས་དེ་ཡིན་ཏེ། མོ་ད་ལྟ་གི་མིང་དེ་སྐད་ཆ་དྲིས་མེད་པ་ང་དེ་གཞན་གོ་མེད་ཡང་ཐུབ་རྒྱབ་ཀྱང་། མོ་ཅིག་ནང་གི་གསུང་དུས་ཙམ་པ་ལ་ང་རྔམ་སྐྲག་གི་ཁ་ཧམ་པ་ཆེན་པོ་རེ་ཅིག་ལབ་དེ་ནི་ཚོགས་པ་ཞུ་དོ་ཨ་དེ་ཡག་པོ་མ་རེད་པ། སྤྱི་པའི་སྤྱི་ཚོགས་འགྲོ་སྟངས་རེ་ཤེས་པས་ན་ཡག་པོ་མ་རེད་དེ་ཟེར་བྱས། ཅིག་གནང་བས་ན་དཔེ་མ་སྲིད་པ་བཤད་པ་ཙམ་གྱིས་མ་གནང་བས་ན་ལབ་པ་ཙམ་གྱིས་དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་ནས་མ་རེད་ནས་ཁྱད་མི་འདུག་ར། ད་ཁོ་རང་མོ་རང་སུ་ཆེ་ན་ད་སྤྲད་ཡིན་ལབ་པ་འདི་ག་སྐད་ང་འདི་ག་ལ་དེ་ཐད་གཏོང་དེ་ན་སེམས་པ་སྐྱིད་པོ་ར་བྱུང་ར། ཐད་གཏོང་ན་མི་ཡེ་ཡོད་ར་བ། མི་དེ་ཚོ་སྐྱིད་ལ་མོ་རང་གསུང་བ་ར་བ། བློ་བཟང་ལགས་ལག་པ་ལ་བསྐུར་གིན་ཟེར་བ། བློ་བཟང་ལགས་ཟེར་ང་རང་ཚོ་དེ་སྦེ་ལ་ཀུ་པི་གི་དེ་གཞིས་གྲོང་རྙིང་པ་དང་པོ་རེད་ངས་བྱས། ཁོ་རང་གི་ཅོ་ཅོ་དེ་སྔོན་མ་མང་དྲགས་ཤིག་ད་ལྟ་དེ་བཞུགས་ཡོད་དོན་གྲུབ་ལགས་ཟེར། ཁོ་རང་དེ་དང་སྔོན་མ་ཨོ་མ་ཌི་རི་དང་འབྲེལ་བ་མང་པོ་ཕྱིན་ནས་དེ་དུས་ང་ཚོ་དཔེ་འཆམ་པོ་རེ་བརྗོད། ང་ཞེ་དྲག་བསྡད་ཡོད་མ་རེད། ང་དེ་ནས་ཡར་ཕྱིན་དེ་ནས་ང་ཚོ་ཏོག་ཙམ་འབྲེལ་བ་མེད་པ་རེད་བ་ཅིག་རེད་ཟེར་བ། དེང་སང་ཁོ་རང་ཡང་ད་མགོ་དཀར་པོ་ར་ཆགས་ཨ་ར་དཀར་པོ་ར་ཆགས་འདུག་བ། ཡང་མ་སྐོར་ར་བརྒྱབ་བསྡད་ཤག་ཡིན་ན་ང་ད་མགོ་ནག་པོ་དང་ཡང་ཨ་ར་ཞིག་གི་ད་ཨོ་འདུག་ཟེར་ནས་གྲུབ་ལགས་ཁོ་རང་ཡིན་ན་མི་ཡག་པོ་རེད་འདུག་ཟེར། ད་ཁོ་རང་གི་སྐུ་མཆེད་དང་ནི་བློ་བཟང་ལགས་ལ་ཅིག་འདི་ལག་པར་བསྐུར་གནང་ཡིན་ཟེར། ཨེ་ཀ་དྲག་པ་ཡིན་ནས་མོ་རང་ཧ་གོ་འདུག་ཡིན་ན་སྤྱིར་བཏང་མོ་གཞིས་ཆགས་དེའི་མི་ཡིན་ས་རེད། ཕལ་ཆེར་བསམ་བློ་བཏང་དུས་མོས་སྐད་ཆ་དེ་འདྲ་བཤད་དུས། ཡིན་ན་ད་བསྐུར་མ་བསྐུར་གང་བཞག་དགོས་མ་རེད་བ། ཞེས་ཞལ་ནས་དེ་འདྲ་གསུངས་སོང་བ་ཁོ་རང་། འོ་ལགས་སོ་ད་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མར་ད་གིན་ཞུས་ཚར་བ་ཡིན། ད་ག་རེ་ཞུ་ཡས་ནི་ཚང་མ་ཞུས་ཚར་བ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་འཆམ་པོ་གནང་རོགས་གནང་ཟེར། ཨ་ནི་ཁྱེད་རང་ཕྱག་ལས་ག་པར་གནང་བའི་ཡག་པོ་ཡོང་བ་དང་དོན་འགྲུབ་ཡས་དང་སྐྱིད་པོ་ཡོང་ཡས་ཀྱི་སྨོན་ལམ་ཡོད་ཞུ་ཡས་ངེས་ཡིན།